ད་དེའི་ཤེས་རབ་དེ་ངས་ཤེས་ཀྱི་མེད་ད། སྤྱིར་བཏང་གི་ཤེས་རབ་རིག་པ་ཟེར་གྱི་ཡོད་རེད་བ། འོ་དེ་གི་ཤེས་རབ་དེ་ལབ་ཀྱི་ཡོད། ད་ཤེས་རབ་དང་ཡེ་ཤེས་དེ་གཉིས་ལ་ཁྱད་པར་ག་འདྲ་ཡོད་རེད་ཟེར་ན། ང་ཚོས་ཀྱི་སྦྱངས་བཞག་པ་ཅིག་མི་རིག་པ་ཡོད་མཁན་དེ་ལ་མི་ཤེས་རབ་ཅན་ཟེར་གྱི་རེད་བ། རིག་པ་ཡོད་མཁན་དེ་གིས་བརྩོན་འགྲུས་བྱས་ནས་སྦྱངས་ནས་ཤེས་བསྡད་པ་དེ་ད་ཤེས་རབ་ཀྱི་འབྲས་བུ་རེད། ཡིན་ན་ཡང་། ད་དེ་ཤེས་རབ་དེ་རྐྱང་པ་བྱས་ནས་དེ་ཡེ་ཤེས་སུ་གནས་འགྱུར་མ་ཐུབ་ན། དེ་ནི་སང་ཉིན་ལོ་རྒས་པོ་ཆགས་ན། ཁ་སང་ག་ཚད་སྦྱངས་ཡོད་ན་ཚང་མ་བརྗེད་ཚར་རེད། ཨོ། དེ་མ་ཚད་ནས་བེད་སྤྱོད་མ་བཏང་ནས་རེད་བ། དཔེ་ཆ་མང་པོ་ལྟ་ཡོད་ན་ཡང་དཔེ་ཆ་དེ་གཅིག་རྒྱབ་ད་ང་ལྟ་ཚར་ཡིན། རྒྱུགས་འཕྲོད་ཚར་ཡིན་བསམ་ནས་ཕར་བཞག་བཞག་ན། ཨ་ནི་ལོ་གཉིས་གསུམ་རེད་ན་དཔེ་ཆ་བརྗེད་ཚར་བ་རེད། དྲན་གྱི་མ་རེད། ཨོ། དེ་འདྲ་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ད་དེ་ཤེས་རབ་ཡོད་རེད་དེ། ཤེས་རབ་དེ་ཡེ་ཤེས་སུ་གནས་འགྱུར་ཡོད་མ་རེད། ད་ཤེས་རབ་དེ་ཡེ་ཤེས་སུ་གནས་ག་འདྲ་ཟེར་ནས་འགྱུར་གྱི་ཡོད་རེད་ཟེར་ན། དེ་ནི་ང་རང་ཚོ་གི་རྒྱུད་ལ་ཡོད་པའི་གི་སེམས་ཀྱི་སྙིང་པོ། ང་ཟེར་གྱི་ཅིག་འདུག་ཨ། ཁྱེད་རང་ཚོ་གང་ག་ལ་ང་རེ་རེ་ཡོད་རེད་པ། ང་ཟེར་གྱི་ཅིག་ད་ང་རང་ཚོའི་སེམས་དེ་གི་ངོ་བོ་དེ་ལ་ལྷོད་ལྷོད་བྱས་ནས་ལྷོད་ལྷོད་བྱས་ནས་དེ་ནས་བལྟ་བ་ཡིན་ན། ད་དེ་སྟོང་པ་རེད། རྡོག་རྡོག་ཅིག་ཡོད་མ་རེད། ཨ་ནི་དེ་གསལ་བ་རེད། ནག་ཐུམ་མེ་ཡོད་མ་རེད། གསལ་སིང་ངེ་ཡོད་རེད། སྒྲིབ་པ་གི་ལུང་བསྟན་པའི་དུས་དེར། ཚེ་དཔག་མེད་དངོས་སུ་མཇལ་ན་ཚེ་ཅི་ཙམ་འདོད་པའི་དངོས་གྲུབ་ཞུ་ཆོག་པ་ཞིག་བྱུང་བ་ལ། ཁྱོད་ཚེ་ཅི་ཙམ་འདོད་གསུངས། ད་ཅི་ཙམ་འདོད་པའི་བར་འདོད་ཆོག་པ་ཞིག་ཞུས་པས། བུ་ཕྲུག་འདོད་པ་ཤིན་ཏུ་བས་དེ་ཙམ་མི་ཡོང་། འོན་ཀྱང་ད་ལྟ་ལོ་ཅི་ཙམ་རེད་ཞུས་པས། ད་ལྟ་ལོ་44རེད་ཞུས་པ་ལ། ད་དུང་དེ་ཙམ་ཡོང་གསུངས་ནས། དགུང་ལོ་84གྱི་བར་དུ་བཞུགས་ཏེ་སྐུ་ཚེ་མཐར་ཕྱིན་པ་ཡིན་ཞེས། དེ་ནས་བོད་དུ་བྱོན། རྗེ་མི་ལ་རས་པ་དང་རྗེ་བཙུན་གྱི་ཞལ་ནས། སྔར་བོད་དུ་མ་གྲགས་པའི་ཆོས་ཟབ་མོ་ཅན་རྒྱ་ཆེན་གྱི་ཚུལ་དུ་ཕུལ་གྱིས་གསུངས་པས། ཆོས་འདི་རྒྱ་ཆེན་དུ་ཕུལ་ལོ། དེ་ལྟ་བུའི་བརྒྱུད་པ་ནས་རིམ་བཞིན་དུ་བདག་ཅག་གི་རིགས་དང་དཀྱིལ་འཁོར་གཞན་དུ་ཁྱབ་པ་ཚིག་མི་བརྗོད་པར་དཀའ་བ། དཔལ་ལྡན་རྣལ་འབྱོར་རིག་པའི་ཡེ་ཤེས་ལུང་རྟོགས་ཆོས་ཀྱི་ཉི་མ་འཕྲིན་ལས་དོན་ཀུན་གྲུབ་པའི་སྡེ་ཆེན་པོ། མཆོག་གི་བར་དུ་བརྒྱུད་པ་ཟམ་མ་ཆད་པའི་བཀའ་དྲིན་ཐོབ་པ་ཡིན་ནོ། དེ་ལྟ་བུའི་དབང་བསྐུར་ཟབ་མོ་ཞུ་བའི་ཐོག་མར་བདག་སློབ་དཔོན་རྗེ་བོ་རི་བོའི། ལྕགས་ཟམ། ལྕགས་ཟམ་མང་པོ་བརྒྱབ་ཡོད་རེད། ད་ཁོང་ལྕགས་ཟམ་དང་པོ་བསྐྲུན་ཡག་གི་ལོ་རྒྱུས་དེ་སྙན་པོ་ཞེ་དྲག་ཡོད་རེད། ད་དང་པོ་དེ་ངས་བཤད་དགོས་ཞུ་ནི་བཞག་ཞུ་བ། ད་ཁོང་ལྷ་ས་ལ་ཕེབས་ཡག་རེད། ལྷ་སའི་གི་མར་འོག་ལ་དེ་ཡོད་རེད། གཙང་པོ་ཡོད་རེད། གཙང་པོ་ལ་གྲུ་བརྒལ་དགོས་ཡོད་རེད། ཟམ་པ་ཡོད་མ་རེད། ད་ཁོང་ལ་ཐང་སྟོང་རྒྱལ་པོ་དེ་གྲུབ་ཐོབ་རེད་དེ། ཡིན་ན་ཡང་ཁོང་ཕར་ལྟ་ས་ལ་སྤྲང་པོ་འདྲ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་དེ་ནི་ཁོང་གྲུ་ནང་ལ་འཛུལ་བ་རེད། གྲུ་ནང་། གྲུ་ནང་ལ་ཕར་འཛུལ་དུས་ཨ་ནི་གྲུ་པ་ཡོད་རེད་བ། ཁོ་གྲུ་གི་དཔོན་པོ་རེད་བ། ཁོ་གིས་ཁོང་རྡུང་རྡེག་བཏང་ནས་རེད་བ། མར་ཕུད། གྲུ་གི་ཕྱི་ལོགས་ལ་མར་གཡུག་ཁྱོད་སྤྲང་པོ་ག་རེ་རེད་ཟེར། ང་གྲུ་དཔོན་ལ་དེ་ནི་སྐད་ཆ་ཅི་ཡང་དྲིས་མ་དགོས་པ། གྲུ་གླ་ག་པར་ཡོད་ཟེར། པེ་ཤ་ག་པར་ཡོད་ཟེར་རེད་བ། དེ་ནས་དེ་འདྲ་ཟེར་ནས་བརྙས་བཅོས་བྱས་པ་རེད། བརྙས་བཅོས་བྱས་ཏེ་དེ་ནས་ཐང་སྟོང་རྒྱལ་པོས་དགོངས་པ་རེད་ཡ། ད་མི་སྐྱོ་པོ་ཚོ་ལ་དཀའ་ངལ་མྱང་གི་འདུག་བ། དེ་ནས་ཆུ་ནང་ལ་ཕར་གྲུ་ནང་ལ་ཡང་འགྲོ་ཡ་རག་གི་མི་འདུག་བ། ད་འདི་ལ་ངས་ཟམ་པ་ཅིག་བརྒྱབ་བཞག་ན་དེ་ནི་མི་དང་དུད་འགྲོ་དང་ཚང་མ་འགྲོ་ཆོག་གི་རེད་པ། དེ་ཡིན་དུས་ད་དེ་དཀའ་ངལ་དེ་སེལ་ཡ་ལ་ཟམ་པ་ཅིག་བརྒྱབ་དགོས་འདུག་དགོངས་ནས་ཁོང་གིས་ལྕགས་ཟམ་དང་པོ་དེ་དེ་ན་བསྐྲུན་པ་རེད། དེ་ལྕགས་ཟམ་བསྐྲུན་དུས་སྐབས་སུ་ཁོང་དགུང་ལོ་80་རེད་ད། ཨོ་ལོ་ཆུང་ཆུང་མ་རེད། དགུང་ལོ་80་རེད། ཐང་སྟོང་རྒྱལ་པོའི་སྐུ་འདྲ་ཅིག་མཇལ་ཡ་ཡོད་ནས་བཟུང་སྟེ་ཨ་རག་དཀར་པོ་དང་དབུ་སྐྲ་དཀར་པོ་ཅིག་མ་གཏོགས་མཇལ་ཡ་ཡོད་མ་རེད། དེ་ག་རེ་ཟེར་ན་ཁོང་དགུང་ལོ་གྲུབ་པ་ཐོབ་ནས་མཛད་པ་སྐྱོང་བའི་སྐབས་སུ་ལ་ཁོང་དགུང་ལོ་80་རེད་ཚར་བ་རེད་བ། ཨོ་དེ་རེད། དེ་ཁོང་ལོ་125་བར་དུ་བཞུགས་པ་རེད། བོད་ཀྱི་ཕྱོགས་ཐམས་ཅད་ལ་དེ་ནས་ལྕགས་ཟམ་མང་པོ་བསྐྱོན་པ་རེད། དེ་མ་ཡིན་པའི་གི་ད་གཙུག་ལག་ཁང་བཞེངས་པ་ལ་སོགས་པ་བསམ་གྱིས་མི་ཁྱབ་པ་མང་པོ་མཛད་ཡོད་རེད། འོ་དེ་འདྲ་རེད། དེ་ཡིན་དུས་སྐབས་སུ་ལ་དེ་ད་དེ་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཞུ་ཡ་གི་ལོ་རྒྱུས་དེ་རེད། དེ་ང་རང་ཚོ་ད་ལྟ་འདི་ན་བཀྲ་ཤིས་ཞོལ་པ་འཁྲབ་ཡ་དེ་ཐང་སྟོང་རྒྱལ་པོས་རྩོམ་གནང་བ་རེད་ད། དེ་ནས་ད་འགའ་ཤས་ཀྱིས་འདི་ལ་དེ་ཟེར་གི་རེད་བ། ཨ་ལྕེ་ལྷ་མོ་ཟེར་གི་རེད་བ། ཨ་ལྕེ་ལྷ་མོ། དེ་ནས་གང་ལྟར་ཡང་ད་དེ་ཚོ་བོད་ས་ཆེན་པོ་ཡིན་དུས་ལུང་པ་རེ་རེ་ལ་སྐད་རེ་རེ། ཨ་ནི་ཁོང་ཚོའི་ཐ་སྙད་རེ་རེ་ཡོད་རེད། གང་ལྟར་ཡང་དེ་ནས་ཁོང་གིས་ལྕགས་ཟམ་བཞེངས་པའི་གི་སྐབས་སུ་ལ། དེ་ནས་མི་མང་པོ་མི་ཚང་མ་འཛོམས་ཡ་དང་། འོ་དེ་ནང་བཞིན་གྱི་མི་འཛོམས་ན་མི་གི་ཞབས་ཕྱི་ཞུ་གི་རེད་བ། རོགས་པ་བྱེད་ཀྱི་རེད་བ། དེ་ནང་བཞིན་གྱི་ལྷ་སྲིན་སྡེ་བརྒྱད་དེ་ཚོ་ཕོག་ཐུག་མ་འགྲོ་བ། དེ་ཚོ་ཕར་ངོ་སྲུང་བྱེད་ཡ་གི་དོན་དག་ལ་ཨ་ནི་ད་ལྟ་ང་རང་ཚོ་གི་ཨ་ལྕེ་ལྷ་མོ་འཁྲབ་ཡ་འདི་ཁོང་གིས་རྩོམ་གནང་བ་རེད། བྱིན་རླབས་ཆེན་པོ་ཞེ་དྲག་རེད། ང་ཚོ་ཟློས་གར་གཞན་དག་དང་འདྲ་གི་མ་རེད། དེ་བོད་ཀྱི་ཟློས་གར་མང་ཆེ་ཤོས་དེ་འདི་འདྲས་རེད། ག་པ་ག་ས་ལ་འདི་འདྲས་ཡོད་རེད། དེ་སོང་དུས་དེ་ནི་བོད་ཀྱི་ཆོས་དང་རིག་གཞུང་ཟེར། རིག་གཞུང་ཚང་མ་དེ་ཆོས་དང་འབྲེལ་བསྡད་པ་རྐྱང་པ་རེད། དཔེར་ན་གླུ་ཅིག་བཏང་ན་ཡང་ཆོས་ཀྱི་དོན་དག་མེད་མཁན་གྱི་གླུ་རྙེད་ཡ་དཀའ་ལས་ཁག་པོ་རེད། བོད་ཀྱི་གླུ་ཅིག་ཁྱེད་རང་ཚོ་གིས་བཙལ་དང་། ཆོས་ཀྱི་ཚིག་རྩ་ནས་མེད་པ་ཅིག་ད་དེང་སང་གསར་པ་རྩོམ་བྱས་པ་དེ་ཚོའི་ནང་ཡོད་ན་མི་ཤེས་ད། ང་ཆོས་ཕར་ལྟ་ང་ཚུར་ལྟ་ཟེར་གྱི་འདྲ་པོ་དེ་འདྲའི་རེད་བ། དེ་མ་གཏོགས་དོན་དག་རྙིང་པ་སྔ་མའི་གི་དུས་ཚོད་ནང་ལ་ཆོས་མེད་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ཆོས་ཀྱི་བྱིན་གྱིས་བརླབས་ཚར་བ་རེད་བ། ས་ཆོས་ཀྱིས་འཚོས་ཚར་བ་རེད། ཡུལ་ཆོས་ཀྱིས་འཚོས་ཚར་བ་རེད། རིག་གཞུང་ཆོས་ཀྱིས་འཚོས་ཚར་བ་རེད། དེ་འདྲ་ཡིན་དུས་དེ་ནི་བོད་ཀྱི་ཆོས་དང་རིག་གཞུང་ཟེར་མཁན་དེ་ཁོ་རང་ཁ་ཁ་ཕྱེ་ཐུབ་ཡ་མེད་པ་ཅིག་རེད། དེ་རྩ་བ་ཆེན་པོ་རེད། ད་དེ་ང་ཚོ་བདག་པོ་ང་ཚོ་ཡིན་དུས་སྐབས་སུ་ལ་ང་ཚོས་ཀྱི་དེ་ཉམས་ཆག་མ་འགྲོ་བ་བྱེད་དགོས་རེད་ད། ང་ཚོ་ལ་རྐྱེན་མང་པོ་འཕྲད་པ་རེད། རྐྱེན་མང་པོ་འཕྲད་པ་རེད། རྐྱེན་མང་པོ་འཕྲད་པ་ལ་བརྟེན་ནས་དཀའ་ངལ་མང་པོ་འཕྲད་པ་རེད། ཡིན་ན་ཡང་ད་ལྟ་བར་དུ་ལ་དེ་ནས་ད་བསྟན་འཛིན་གྱི་སྐྱེས་བུ་རྣམ་པ་ཚོ། དེ་ནང་བཞིན་གྱི་ང་རང་ཚོ་གི་ད་རྒན་པ་ཚོ། སྔོན་མའི་གི་རྒན་པ་ཚོ། དེ་ནས་གོང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་དབུ་ལ་བཞུགས་པའི་གི་བཀའ་དྲིན་དེ་འདྲ་ལ་བརྟེན་ནས་ད་ད་ལྟ་བར་དུ་ལ་ཉམས་ཆག་ཧ་ཅང་གི་ད་རྩ་མེད་འགྲོ་མི་འདུག་ཨ། ད་ད་ལྟ་ཏོག་ཙམ་ཡོད་བསྡད་པ་དེ་ང་ཚོ་གང་གི་ཧུར་ཐག་འབད་ཐག་བྱས་ནས་བྱེད་དགོས་རེད། དེ་མ་ཉམས་གོང་འཕེལ་ཉམས་པ་སོར་ཆུད་བྱེད་དགོས་རེད། ཁྱེད་རང་ཚོ་གིས་དེ་ཚོ་གནང་གི་ཡོད་ས་རེད། དེ་ནི་ད་དེ་ནང་ནས་ད་ང་རང་གི་ལས་འགན་འདྲ་པོ་ཡིན་ན་ད་ཆོས་དེ་རེད། དེ་ནི་དེ་ནང་བཞིན་གྱི་དེ་ནི་ད་བོད་ཀྱི་བརྡ་སྤྲོད་རིག་པ། ཡི་གེ་པ་དེ་ཚོའི་གི་ཐོག་ལ་འགན་ཆེ་ཤོས་དེ་གི་ཐོག་ལ་ཡོད་རེད།